དྲི་བ་དང་པོ་དེ་འདིར་བཞག་དུས་རབས་21པའི་ནང་པ་ཞེས་གོང་ས་མཆོག་གི་དགོངས་གཞི་ལ་ཡོད་ན། འདི་གི་དོན་དག་ག་རེ་ཡིན་ན། དེ་དོན་དག་དུས་རབས་21པའི་ནང་པ་ཟེར་ཡ་དེ། དེང་དུས་ཀྱི་ཤེས་ཡོན་ཡོད་པ་བྱས། དེང་དུས་ཀྱི་ཤེས་ཡོན་དེ་ཡོད་པའི་ཐོག་ལ་ཡ། དེང་དུས་ཀྱི་ཤེས་ཡོན་དེ་ཆ་ཚང་བེད་སྤྱོད་བྱས་པའི་ཐོག་ལ་ནང་པ་སངས་རྒྱས་པའི་ཆོས་དེ་ག་འདྲ་ཡིན་པ་དེ་བརྟག་དཔྱད་བྱས། བསམ་བློ་བཏང་། མྱོང་བ་ལ་བསྐོར། དེ་འདྲ་ཅིག་གི་ཐོག་ནས་ཤེས་ནས་དད་པ་ཐོབ་པ། དེ་འདྲ་བྱུང་ན། ཨ་ནི། དུས་རབས་21པའི་ནང་པ་རེད་བསམ་ང་དེ་དྲན་གྱི་རེད། དཔེར་ན་ང་རང་ཚོ་ནང་པ་འཇོག་སྟངས་ལ་ཡ། ཨ་ནི། སྤྱིར། ཁ་སང་སྐད་ཆ་བྱུང་ནང་བཞིན་གྱི་སངས་རྒྱས་དགེ་འདུན་ཆོས་གསུམ་པོ་དེ་ལ་ཅིག་ཤེས་ནས་ད་དད་པ་ཐོབ་པ་དེ་འདྲ་བྱུང་ན་ནང་པ་ལ་བཞག་གི་ཡོད་རེད། ནང་པ་ཡིན་མིན་སྐྱབས་འགྲོ་བྱེད་ཡ་གཅིག་ཡོད་རེད། ད་གལ་ཆེ་དེ་ཕྱི་ནང་གི་ཁྱད་པར་ལྟ་བས་འབྱེད་ཡ་ཟེར་མཁན་དེ་གལ་ཆེན་པོ་རེད་ཤག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་གིན་ལབ་བསྡད་ཡག་གི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ཡ་དེའི་གོ་དོན་ཆགས། དེའི་ག་སོགས་རེད་པའི་ངེས་པ་རོ། སྔོན་ལ་ཅིག་ཡིད་དཔྱོད་ཙམ་གྱི་སྟེང་ནས་ངེས་པ་རྙེད་བསྡད་མཁན་གཅིག་བྱུང་ན་ད་དེ་ནང་པ་ཚད་ལོངས་ཆགས་ཀྱི་ཡོད་རེད། ནང་པ་ངོ་མ་ཆགས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བོའི་གང་ཟག་དེའི་རྒྱུད་ཀྱི་སྐྱབས་འགྲོ་དེ་རྒྱུ་མཚན་ཤེས་པའི་དད་པ་ཅིག་བས་ཆགས་བསྡད་ཡོད་རེད། དད་པ་དེ་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཕེ་ཐི་ཡོད་རེད། དད་པ་གལ་ཆེན་པོ་རེད། ནང་པ་སངས་རྒྱས་པའི་ཆོས་ནང་གི་དད་པ་དེ་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་ཅིག་ཤེས་སོང་ང་། ཡེ་ཤུའི་ཆོས་ནང་ལོགས་ལ་དད་པ་ཡོད་རེད། ཡིན་ནའི་དད་པ་དེ་ཕལ་ཆེར་ཤེས་རབ་ཀྱི་གྲོགས་དང་བཅས་པ་རང་ཁག་པོ་རེད། ཡིད་ཆེས་རང་གིས་འགྲོ་བསྡད་ཀྱི་ཡོད་རེད། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་ལུགས་ཕལ་ཆེར། ད་ག་ནང་བཞིན་གྱི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་ལུགས་ཀྱི་ནང་ལོགས་ལ་བྱམས་པ་དང་སྙིང་རྗེ་དང་བཟོད་པ་ལ་སོགས་པ་དེ་ཚོ་གསུང་གི་ཡོད་རེད། ཞེ་དྲག་ཡག་པོ་རེད། རླབས་ཆེན་པོ་ཞེ་དྲག་རེད། མི་མང་པོ་ལ་ཕན་གྱི་ཡོད་རེད། རེད་དེ་ཡིན་ནའི་རྒྱུ་མཚན་མཐར་གཏུགས་ན་དཀོན་མཆོག་གི་དགོངས་པ་རེད་ཟེར་ཕལ་ཆེར་དེ་གང་འགྲོ་གི་ཡོད་རེད། ནང་པ་སངས་རྒྱས་པའི་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་ཙང་ང་རང་ཚོའི་བདེ་སྡུག་འདི་ནང་བསམ་བློ་དུས་མ་དུས་ལ་བརྟེན་ནས་ཡོང་གི་འདུག་བ། རེད་བ། ཨ་ནི་ལས་འབྲས་སྐད་ཆ་དེ་བཤད། རྒྱུ་དང་འབྲས་བུའི་སྐད་ཆ་དེ་བཤད། དེ་འདྲ་ཞིག་གི་ཐོག་ནས་སྙིང་རྗེ་སྒོམ་དགོས་རེད་ཟེར་སྐད་ཆ་དེ་བཤད་ཀྱི་འདུག་བ། བྱས་ཙང་ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ་རེད་སོང་ང་། ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ། ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ། མདོར་ན་ང་ཚོས་ཆོས་ཀྱི་ནང་ལོགས། སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཡ། ཆོས་སྒོམ་ཡག་དང་ཅིག་ཆོས་ད་སྒྲུབ་ཡག་ཟེར་མཁན་གྱི་ནང་ལོགས་ལ་ཡ། ཤེས་རྣམ་སྒོམ་པ་དོན་རྣམ་སྒོམ་པ་ཟེར་ཡག་ཅིག་གི་སྡེ་ཚན་གཉིས་འདུག་ག་ཕལ་ཆེར་དེ་ཞིབ་ཆ་ང་རང་དེ་ཞིབ་འཇུག་བྱེད་ཡག་ཟེར་མཁན་པོ་ཞིག་དེ་ཧོབ་ཁ་བློ་ལ་འཆར་ཚོད་རུ་བྱས་པ་ཡིན་ན། ཤེས་རྣམ་སྒོམ་པ་ཟེར་ཡག་དེ་དཔེར་ན་སྙིང་རྗེ་སྒོམ་པ་དད་པ་སྒོམ་པ་ཟེར་ཡག་དེ་ཚོའི་གྲས་རེད། དེ་ཚོའི་གྲས་དེ་ཕལ་ཆེར་ཐབས་ཀྱི་རིགས། འདུན་པའི་རིགས་ཅིག་དོན་གཉེར་གྱི་འདུན་པ། ཟེར་དེ་འདྲ་ཡིན་དུས་སྙིང་རྗེ་དང་དད་པ་ཟེར་ཚུལ་དེ་མ་རྟོགས་པའི་བློ་ཡིན་ཟེར་དེ་ཕལ་ཆེར་མེད་འགྲོ་བསམ་གྱི་འདུག་བ། ཞིབ་འཇུག་བྱས་འདུག་དོན་རྣམ་སྒོམ་པ་ཟེར་དེ་དེ་གི་མི་རྟག་པ་སྒོམ་པ། བདག་མེད་པ་སྒོམ་པ་ཟེར་ཚུལ་ཟེར་ནས་དེ་དོན་གཅིག་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་ཡག་ཅིག་ཆགས་འདུག་བ། དེ་དེ་ཤེས་རབ་ཀྱི་ཆ་བྱས། བྱས་ཙང་ཀ་ཤེས་རབ་ཀྱི་ཆའི་ལམ་དེ་ཡི་དེ་ཕལ་ཆེར་དེ། བློ་ཤེས་ད་ག་སོགས་རེད། ཕ་གི་འཛིན་སྟངས། གང་ལྟར་དོན་མཐུན་གྱི་ད་འཛིན་སྟངས་ངེས་ཅན་ཡོད་བསྡད་པ། དེ་ཡིན་དུས་ཚད་མ་ཡིན་ཏེ་ངས། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བར་གྱུར་ཅིག་སྡུག་བསྔལ་དང་བྲལ་ན་བསམ་པ། སྐྱབས་སུ་མཆི་བསམ་པ། ཡིད་ཆེས་ཀྱི་བློ་དེ་ཚོའི་གྲས་དེ་འདུན་པ། འདོད་པ། ཁོ་རང་མ་རྟོགས་པའི་བློ། ཚད་མ་མ་རེད། མ་རྟོགས་པའི་བློ་རེད། དེ་འདྲའི་མ་རྟོགས་པའི་བློ་དེ་ཚད་མའི་གྲོགས་དང་བཅས་པ། སྟོང་པ་ཉིད་ཀྱི་དོན་དག་བསམ་བློ་བཏང་། ཕྲ་བའི་མི་རྟག་པ་བསམ་བློ་བཏང་། དེ་འདྲའི་གི་ཐོག་ནས་ཆོས་ལ་ཡིད་ཆེས་སླེབས། ཆོས་ལ་འགོག་ལམ་གྱི་ཆོས་ལ་ཡ་ངོ་འཕྲོད། འགོག་ལམ་གྱི་ཆོས་ལ་ཡ་དད་པ་སྐྱེས། འགོག་ལམ་གྱི་ཆོས་ལ་ཡིད་ཆེས་སྐྱེས་པའི། འགོག་ལམ་གྱི་ཆོས་ལ་ཡ་དད་པ་དང་ཡིད་ཆེས་སླེབས་ཡོང་དུས་ཙང་ནས་ཨ་ནི་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་རེད་སོང་ང་། ཤེས་སོང་ང་། ད་ག་ནང་བཞིན་གྱི་སྙིང་རྗེ། སྡུག་བསྔལ་མཐའ་དག་དང་བྲལ་བ་བྱུང་ན་བསམ་པ། སྡུག་བསྔལ་མཐའ་དག་དང་བྲལ་བ་བདག་གིས་བྱ་སྙམ་པ་འདྲ་བོ། ད་དེ་འདྲའི་གི་པའི་མོས་པ། འདུན་པ། སེམས་ཤུགས་དེ་ཡང་ཤེས་རབ་ཀྱི་གྲོགས་དང་བཅས་པའི་ཐོག་ནས་ཡོང་དགོས་ཡ། སྡུག་བསྔལ་ཟད་རུང་ཡིན་པ། སྡུག་བསྔལ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ། སྡུག་བསྔལ་གྱི་རྒྱུ་ཟད་རུང་ཡིན་པ། དེའི་གཉེན་པོ་སྟོབས་ལྡན་ཡོད་པ། དེའི་དེ་ཤེས་རབ་ཀྱིས་དཔྱད་ནས་ངེས་པ་རྙེད་པའི་ཐོག་ནས་ཨེ་ནི་སྡུག་བསྔལ་དང་བྲལ་ན་སྙམ་པའི་བློ་སྐྱེ་ཡོང་དུས་ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ་རེད་སོང་བ། ཐབས་ཀྱི་རྟོགས་རིགས་དེ་ཡིན་ཏེ་ཤེས་རབ་ཀྱི་གྲོགས་དེ་བྱས་ནས་ཡོང་དགོས། ཐབས་ཀྱི་རྟོགས་རིགས་ཁོ་རང་ཕལ་ཆེར་དེ་མ་དག་པ་ལོ། བྱང་ཆུབ་སེམས་ལྟ་བུ་ཆ་བཞག་ན་མ་དག་པ་ལོ་ཕལ་ཆེར་ཡིན་ས་རེད། འདུན་པ། འདོད་པ། ཨོ་ཅོ་ཅོ་ཚེ་ལེགས། ཨོ་ཡ། དྲི་བ་དེ། ང་ད་ལྟ་ཨེ་མ་ཛོན་ནང་ལས་ཀ་བྱེད་ཡོད་ཀྱི། ག་རེ། ཨེ་མ་ཛོན། ད་ལྟ་ང་ལས་ཀ་བྱེད་ས་དེ་ཨེ་མ་ཛོན། ཨེ་མ་ཛོན་ག་རེ། ཨ་ནི་འོན་ཏེ་ན་ངའི་ལས་རོགས་ཚང་མ་ལོ་རྟག་པར་སེམས་པ་མ་སྐྱིད་བྱེད་དེ་དོ། ཁོང་ཚོ་ང་ལ་རྟག་པར་རང་བོད་པ་སོང་ཙང་ཨ་ནི་སྒོམ་རྒྱབ་ཡས་དང་འདྲེ་ཅིག་སེམས་པ་སྐྱིད་པོ་ཆགས་ཡས་ཅིག་ཐབས་ལམ་འགྲོ་ཡོད་པས་སྐད་ཅིག་རིན་པོ་ཆེ་གི་ཐུགས་རྗེ་གཟིགས་ཐབས་ལམ་ཅིག་ག་ས། ཨོ། ཨོ། ད་འདི་རྟགས་མཚན་གཅིག་རེད་ད། དངོས་པོ་ཡར་རྒྱས་གཅིག་པོ་ཐོག་ནས་སེམས་སྐྱིད་པོ་ཡོང་གི་མེད་བསྡད་པ་གཅིག་གིས་ད་གཞི་ནས་ཚོར་བ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། ཨེ་ནི། རང་བོད་པ་ཡིན་དུས་ཙང་ནས་ད་ག་རུ་ཤེས་ཀྱི་ཡོད་རྒྱུ་བསམ་ནས་རེ་བ་རྒྱག་དགོས་རེད་ད། བྱས་ཙང་ད། ཏན་ཏན་ང་ཚོས་མི་ལ་ཕན་ཐོགས་བྱེད་ཡག་གི་ནུས་པ་བརྒྱ་ཆ་100་ཐམ་པ་ཡོད་རེད་ཤེས་སོང་། ད་འདི་སྔོན་ལ་སོ་སོས་སློབ་སྦྱོང་བྱས་ནས་རེད་པ། སོ་སོས་དེབ་དེ་འདྲ་མང་ཙམ་བལྟས། བོད་ཡིག་ཤེས་ཀྱི་ཡོད་པས། བོད་ཡིག་ཤེས་ཀྱི་ཡོད་པས། ཨེ་ནི་དཔེར་ན་སྤྱོད་འཇུག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ཞིག་འདུག་ཨང་། སྤྱོད་འཇུག་སྤྱོད་འཇུག་ཏོག་ལྟོས་དང་། སྤྱོད་འཇུག་ལེའུ་6་པ་དེ་བྱས། བཟོད་པའི་ལེའུ་དེ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། ཁོང་ཁྲོ་ཡོང་དུས་ཙང་ནས་ཁོང་ཁྲོའི་སྐྱོན་ག་འདྲ་ཡོད་མེད། ཨེ་ནི་ཁོང་ཁྲོ་བ་ག་སོགས་ཉུང་རུ་བཏང་ན་ཁེ་ཕན་ག་རེ་ཡོད་པ་དེ་ཚོའི་གྲས་ཧ་ལས་པའི་འགྲེལ་བཤད་ཡག་པོ་ཡོད་རེད། དེ་ནས་ཁོང་ཁྲོ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་དེ་ང་ང་ཟེར་ཡག་གི་རང་གཅེས་འཛིན་སྒང་ཐུག་གི་ཡོད་རེད། དེ་ཨེ་ནི་སྤྱོད་འཇུག་གི་དེ་བསམ་གཏན་ལེའུ་ལེའུ་8་པ་དེ་ཀློག་དང་། རང་གཅེས་འཛིན་གྱི་སྐྱོན་ག་འདྲ་ཡིན་པ། གཞན་གཅེས་འཛིན་གྱི་ཡོན་ཏན་ག་འདྲ་ཡིན་པ་དེ་ཧ་ལས་པའི་འགྲེལ་བཤད་ཡག་པོ་ཡོད་རེད། ང་ཆ་བཞག་ནས་སྤྱི་ལོ་1967་གྱི་ལོ་ལ། 67་ཡིན་པ་ཡོད། ངས་སྤྱོད་འཇུག་ཞུས་པ་རེད། ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་དེ་ངས་སྤྱོད་འཇུག་ཞུས་པ་རེད། ཨེ་ནི་མི་དེའི་སྤྱོད་འཇུག་ཁྲིད། ང་རའི་སྤྱོད་འཇུག་དུས་དུས་དུས་ལ་ཀློག་བསྡད་ཀྱི་ཡོད། ཞེ་པོ་ཅིག་ཕན་ཡོང་གི་སེམས་ལ་ཡ། ཨ་དེ་ཁྱོད་རང་སྤྱོད་འཇུག་ཏོག་ཙམ་ལྟོས་ཤེས་སོང་ཨ། ཨེ་ནི་མི་ལ་ཡ། ཨེ་ནི་བླ་མ་ཡིན་མདོག་མདོག་ཅིག་ཏོག་ཙམ་བཤད་ཤོག་ཤེས་སོང་ཨ། མི་གཅིག་ལ་ཕན་ནའི་ཕན་པ་རེད་བ། དཔེ་གལ་ཆེན་པོ་རེད་ད། དཔེ་གལ་ཆེན་པོ་རེད། དངོས་གནས་རང་གི་ལས་ཀ་བྱེད་སའི་ནང་ལོགས་ལ་ཡ་སྔོན་ལ་སོ་སོ་སྤྱོད་འཇུག་བལྟས་བྱས་ཏོག་ཙམ་ག་ཟེར་རེད། རྒྱུས་ཡོད་པ་རུ་གཅིག་དང་ཉམས་མྱོང་རུ་ཏོག་ཙམ་བྱུང་པ་ཡིན་ན་མི་གཅིག་ལ་ཕན་ནའི་ཕན་པ་རེད་བ། ཤེས་སོང་ཨ། ཨེ་ནི་བོད་པའི་མཚན་མཐོང་ལ་ཕན་གྱི་རེད། ད་དེ་རིང་ཁ་སང་ཅིག་ནད་ཡམས་ད་ཐབས་སྐྱོ་པོ་ཞེ་པོ་ཞིག་འདུག་སེ་ཡོང་བསྡད་ཀྱི་ཡོད་རེད། ད་འདི་ཡི་འདི་ང་ནི་ཅིག་གི་བྱུང་ཚར་འདི་འདི་ད་སོ་སོ་ལས་ལྡོག་མེད་རེད། ཨ་ནི་སོ་སོ་ད་ལས་ཀྱི་དབང་གིས་འདི་ཡོང་བསྡད་པ་ཅིག་གི་ད་སངས་རྒྱས་པའི་ཆོས་པའི་ཐོག་ནས་བཤད་པ་ཡིན་ན་འདི་འདྲ་ཆགས་ཀྱི་ཡོད་རེད། ད་མ་འོངས་པ་ལ་འདི་མ་ཡོང་ཡག་གི་སྔོན་འགོག་བྱེད་ཡག་འདི་ཡང་ཁོ་ཐབས་ཤེས་ཡོང་གི་ཡོད་རེད་ལ། ད་མང་པོ་ཅིག་གིས་འདི་ཐབས་ཤེས་བྱེད་བསྡད་ཀྱི་ཡོད་རེད། ད་ནད་ཡམས་འདི་འགོག་ཡག་གི་དོན་དག་ལ་ཅིག་གི་སྨན་པ་དང་ཚན་རིག་པ་དང་ཨ་ནི་ནད་གཡོག་དང་དེ་འདྲ་མང་པོ་ཅིག་གིས་ད་ཧུར་ཐག་པ་ཐག་བྱེད་ཀྱི་ཡོད་རེད། རྗེས་སུ་ཡི་རང་ཡོད། ད་དུང་ཅིག་ཚང་མས་སེམས་ཤུགས་བསྐྱེད་ནས་ད་འདི་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་གཞན་ཕན་གྱི་བྱ་བ་ཡིན་བསམ་པའི་ཐོག་ནས་ཨ་ནི་སྔར་བཞིན་དུ་ཚང་མས་ཨ་ནི་ཧུར་བསྐྱེད་གནང་རོགས་གནང་ཞེས་ཞུ་གི་ཡིན། ང་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཞིག་རེད། བྱང་ཆུབ་སེམས་སྒོམ་མཁན་ཞིག་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོས་གཞན་ཕན་གྱི་བྱ་བ་སྒྲུབ་བཞིན་པ་དེ་ངས་རྗེས་སུ་ཡི་རང་དང་ཨ་ནི་བསྔོ་བ་སྨོན་ལམ་རྒྱུན་དུ་བྱེད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཉིན་རེ་བཞིན་དུ་ཞོགས་ཀས་ཡར་ལངས་པ་དང་ཡང་ཅིག་སྨོན་ལམ་རྒྱབ་ཅིག་གཟུངས་སྔགས་དེ་འདྲ་བགྲངས་ནས་ཨ་ནི་འཛམ་བུ་གླིང་འདི་སྒང་གི་ནད་ཡམས་འདི་ཡི་དེ་ད་སྤྱིར་འཛམ་བུ་གླིང་ཡང་སྒོས་རྒྱ་གར་ད་ཡུལ་ལ་ཡ་ད་ནད་ཡམས་འདི་ད་རིམ་པས་ཕར་གཙང་མ་ཕར་ཨ་ནི་ད་ག་སོ་ཐག་ཐུབ་ཅིག་གི་མ་ཡོང་ཅིག་གི་ངས་ཞོགས་ལྟར་ཞིག་ངས་དེ་སྨོན་ལམ་རྒྱབ་བསྡད་ཀྱི་ཡོད། གཟུངས་སྔགས་འདྲ་བགྲངས་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ད་བར་དུ་ཁྱེད་རང་ཚོ་དེ་འདྲ་གི་ཐོག་དེའི་ཐོག་ལ་ཡ་ཅིག་ཕྱག་ལས་གནང་མཁན་ཚང་མ་ལོག་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། བླ་མའི་མིང་ཐོག་དེ་ངས་ཚོས་ནི་ཁང་པ་རྒྱག་ཡག་མོ་ཊ་ཉོ་ཡག་ དེ་འདྲ་ཞིག་གི་ཟེར་འདུག་བ། ཐབས་སྐྱོ་བོ་རེད་བ། མི་སྙིང་རྗེ་སྐྱོ་པོ་ཚོས་སོ་སོ་ཅིག་ཁྲག་བསགས་རྣག་བསགས་བྱས་ནས་བྱུང་བསྡད་པ་དེ་འདྲ་ཅིག་ཕུལ་ག་རེ་བྱས། ཕུལ་བཞག་པ་དེ་གིས་སོ་སོ་ཚེ་འདིའི་དོན་དག་ཕྲ་མོ་ཅིག་ལ་ཡང་བེད་སྤྱོད་བྱས། ལྷག་དོན་བླ་མ་ཨ་ཅེ་ཡོད་མཁན་དེ་ཚོ་གྲས་དེ་ཨ་ནི་ཨ་ཅེའི་རྒྱན་ཆ་ལ་བྱུག་ཡ། སྔ་མོ་ག་ཅོག་ད། དཔེ་སེམས་སྐྱོ་བོ་རེད། ཁོ་རང་ཚོ་ནི་ཆོས་མ་ཤེས་པའི་སྐད་ཆ་རེད་བ། བླ་མའི་གསང་ཡུམ་ཡིན་ཟེར་ནས་ཆོས་མ་ཤེས་པའི་སྐད་ཆ་རེད་བ། ཨ་མོ་ཆོས་བཤད་ན་དཀོར་རེད་བ། དཀོར་ནག་རེད་བ། ཚེ་འདི་ལ་ཡ་རྒྱན་ཆ་ཞིག་བཏགས་པ་ཡིན་ན་ཚེ་ཕྱི་མ་དམྱལ་བའི་གཏིང་དུ་བྱེད་ཡ་རེད་མ་གཏོགས་ག་གེ་ཡོད་མ་རེད། ཚེ་འདི་དུས་དཔེ་གལ་ཆེན་པོ་རེད་ཤག་ད་ནང་བཞིན་གྱི་བླ་མའི་ཕྱག་མཛོད་ཡིན་ཟེར་བ། བླ་མའི་གསོལ་དཔོན་ཡིན་ཟེར་གྱི་རེད། ཨ་ནི་བླ་མ་བྱུང་ཞེས་པའི་དཀོར་ནག་དེ་ཨ་ནི་སོ་སོས་ཟས། འདི་བྱས་ན་ཡག་པོ་མ་རེད་བ། དཔེ་གལ་ཆེན་པོ་རེད་བ། ཆོས་ཟེར་ཡ་དེ་ཕྱི་ལོགས་ཀྱི་ཁྲིམས་ལ་ཐུག་ཡ་མ་རེད། ལས་རྒྱུ་འབྲས་ཀྱི་ཁྲིམས་ལ་ཐུག་གི་ཡོད་རེད། སོ་སོས་བསགས་བཞག་པ་དེ་སོ་སོས་མྱོང་རྒྱུ་རེད་མ་གཏོགས་སུ་གང་གིས་བཞག་མི་འདུག་བ། མི་ཚེ་འདིའི་རིང་ལ་ད་ཁྲིམས་ལ་མགོ་སྐོར་བཏང་ཐུབ་ཀྱི་རེད། ལྐོག་ཟ་རུལ་སུངས་བྱེད་ཆོག་གི་རེད། ལྐོག་ལ་ཡ་གཅིག་དངུལ་སྤྲད་བྱས་ཨ་ནི་ཁྲིམས་ལས་ཐར་ཡ་བྱེད་ཐུབ་ཀྱི་རེད་དེ། ལས་རྒྱུ་འབྲས་ཀྱི་ཁྲིམས་ཟེར་ཡ་དེ་སུ་གཅིག་གིས་བཟོ་ཐུབ་ཡ་མི་འདུག་བ། བཅོམ་ལྡན་འདས་ཀྱིས་སྐྱོབ་ཐུབ་ཡ་ཡོད་མ་རེད། ཡི་དམ་གྱི་ལྷས་སྐྱོབ་ཐུབ་ཀྱི་མ་རེད། ཆོས་སྐྱོང་སྲུང་མ་ཚོས་སྐྱོབ་ཐུབ་ཀྱི་མ་རེད། སོ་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 བསགས་བཞག་པ་དེ་སོ་སོས་མྱོང་རྒྱུ་རེད་མ་གཏོགས། དེ་ལ་ང་རབ་ཅིག་གསོན་པའི་རིང་ལ་ད་མི་ལ་ཅིག་རོགས་ར་བཙལ་ས་ཡོང་གི་རེད། ཅིག་བྱེད་ཡ་ཡོང་གི་རེད་དེ། ཡིན་ནའི་ང་རང་ཤི་བའི་ཉིན་མོ་དེ་ང་རང་ང་རང་རང་མགོ་འབུད་ནས་འགྲོ་རྒྱུ་རེད་མ་གཏོགས་སུ་གཅིག་ལ་རེ་བ་བཅོལ་ས་དང་སུ་གཅིག་ལ་སྐྱབས་བཅོལ་ས་མི་འདུག་ག་ང་རའི་སེམས་རྒྱུད་ལ་ཡང་དགེ་བའི་བག་ཆགས་མཐུག་པོ་ཞིག་ཡོད་ན་ད་འདིས་ཕན་གྱི་རེད་མ་གཏོགས་མི་འདུག་ག་ད་དེ་ནི་ང་ཚོ་ལ་གཅིག་པ། ང་རང་ཚོའི་མི་ཚེ་དེ་དང་མི་ཚེ་བཟང་པོ་གཅིག་གི་དངོས་གནས་གཅིག་གི་སུ་གཅིག་ལ་ཡིན་ནའི་གནོད་པ་མ་བྱས། ཕན་ཐོགས་བྱས། མདོར་ན་བས་རང་ལ་ཡ་ཚུར་གནོད་པ་བྱེད་མཁན་གྱི་དགྲ་བོ་ལྟ་བུར་ཆ་བཞག་པ་ཡིན་ནའི། དགྲ་བོས་མ་འོས་པ་བྱས་པ་དེ་སྤྱོད་པའི་ཐོག་ནས་ཁ་ཐུག་ཡང་ཅིག་ལན་སློག་པ་དེ་འདྲ་དེ་ཡོང་གི་རེད་དེ། བསམ་པའི་ཐོག་ནས་ཡལ་བར་དོར་ཡག་རེད་བོ། ཅིག་དེ་ལ་ཅིག་ཁོང་ཁྲོ་ཟ་ཡག་དེ་ལ་ཁོང་ཁྲོ་བྱེད་ཡག་རེད་བོ། ཅིག་གནོད་སེམས་སྐྱེ་ཡག་སོགས་འདྲ་ཁྱོན་ནས་བྱེད་ཡོད་མ་རེད། འདུག་བྱས་ནས་ང་ཚོ་མི་ཚེ་འདི་མི་ཚེ་བཟང་པོ་ཞིག་སྐྱེལ་གྱི་ཡིན་ན། ཚེ་འདིའི་གོམས་པའི་ཤུགས་ཀྱིས་ཨེ་ནི་སྐྱེ་བ་ཕྱི་མ་ཚོ་ལས་རིམ་པས་ཀྱི་ཅིག་བཟང་པོ་ཆགས་ཐུབ་ཡག་ཅིག་ཐ་ན་དུད་འགྲོའི་སྐྱེ་གནས་ལ་སྐྱེ་བའི་སྐབས་ཅིག་ལ་ཡིན་ནའི་ཁོ་ཡང་ཅིག་དུད་འགྲོ་བསམ་པ་བཟང་པོ་ཞིག་ཡོང་ཐུབ་ཡག་ཅིག་དེ་འདྲ་བྱུང་ན། ཚེ་སྔོན་ལས་ངན་བསགས་བཞག་པ་དེ་དུད་འགྲོ་ལ་གཅིག་སྐྱེས། དུད་འགྲོ་ལ་ཚར་གཅིག་སྐྱེས། ལས་ངན་དེ་དག་ཨེ་ནི་དུད་འགྲོ་ལ་སྐྱེས་པའི་རིང་དེ་ལས་ཅིག་ལས་བཟང་པོ་ཅིག་བསགས་ནས་ཡོང་དུས་ཨེ་ནི་དུད་འགྲོའི་སྐྱེ་གནས་དེ་ཡུན་རིང་པོ་མི་སྡོད་པ་ཐུང་ཐུང་བྱས། དེ་ནས་སྐྱེ་གནས་བཟང་པོ་ཡོང་ཐུབ་ཡ། དེ་འདྲའི་གི་གང་ལྟར་ཚེ་རབས་གཏན་གྱི་འདུན་མ་འགྲུབ་ཐུབ་ཡ་ཅིག་ཁོ་ཏན་ཏན་ཡོང་ཡ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་མི་ཚེ་བཟང་པོ་ལ་སྐྱེ་ཡ་ཟེར་མཁན་དེ་གལ་སྲིད་སྐྱེ་བ་ཕྱི་མ་ཁས་མ་བླངས་མཁན་མི་ཅིག་ཡིན་པ་ཡིན་ནའི་མི་ཚེ་བཟང་པོ་ཅིག་སྐྱོལ་དང་སྐྱེ་བ་ཕྱི་མ་ལ་ཕན་ཕན་པ་རེད། དེ་སོང་། ཨེ་ཚེ་འདི་ལ་ཡིན་ནའི་དེ་གི་གོང་དུ་ལབ་པ་ནང་བཞིན་རེད། མི་ཚེ་སྐྱིད་པ་ཡོང་གི་རེད། མི་ཚེ་སྐྱིད་པ་ཟེར་ཡ་འདི་དཀའ་ངལ་འཛམ་བུ་གླིང་འདི་སྒང་ལ་དཀའ་ངལ་ཁྱོན་མེད་པ་ཆགས་ཟེར་མཁན་འདི་ཡོང་ཡ་ཁོ་རང་ཡོད་མ་རེད། ལུས་འདི་འདྲ་ཞིག་གྲུབ་ཕྱིན་ཆད་ལ་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ། སྡུག་པ་དང་བྲལ་བའི་སྡུག་བསྔལ། མི་སྡུག་པ་དང་འཕྲད་པའི་སྡུག་བསྔལ་ཟེར་དེ་ནི་ཡོང་ཡོང་པ་རེད། དེ་ཡོང་ཡག་གི་རྒྱུ་མཚན་ག་རེ་སོང་ན། མདོར་ན་ཉེ་བར་ལེན་པའི་ཕུང་པོ་ལྔ་སྡུག་བསྔལ་བ་ཞེས་གསུངས་བཞག་དེ་རེད། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་ལ་ཡ། རབ་བྱེད་26་གི་ནང་ལ་ཡ་གསུངས་བཞག་དེ་རེད། སྡུག་བསྔལ་ཕུང་པོ་འབའ་ཞིག་པོ་ཞེས་གསུངས་བསྡད་ཡ་ད་དེ་རེད་དོ། ཟེར་དེ་འདྲ་ཞིག་ཡོད་ཕྱིན་ཆད་ལ་ཁོ་སྐྱེ་བའི་སྡུག་བསྔལ་ཡོང་གི་རེད། ན་བའི་སྡུག་བསྔལ་ཡོང་གི་རེད། རྒ་བའི་སྡུག་བསྔལ་ཡོང་གི་རེད། འཆི་བའི་སྡུག་བསྔལ་ཡོང་ཡོང་པ་རེད། དེ་དང་འབྲེལ་ནས་ཆགས་སྡང་གི་རང་བཞིན་ཅན་གྱི་མིའི་སྤྱི་ཚོགས་ནང་ལོགས་ལ་ཡང་སྡུག་པ་དང་བྲལ། མི་སྡུག་པ་དང་འཕྲད་པའི་སྡུག་བསྔལ། འདོད་པའི་དངོས་པོ་བཙལ་ཀྱང་མི་སྡུག་བསྔལ་ཡོང་ཡོང་པ་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སྡུག་བསྔལ་རྩ་བ་ནས་མེད་པ་ཆགས་ཟེར་དེ་ཕྱི་རོལ་ཡུལ་གྱི་ཆ་ནས་སྡུག་བསྔལ་མེད་པ་ཆགས་ཐུབ་ཡ་ཡོད་མ་རེད། ནང་སེམས་ཀྱི་ནང་ནས་ཨེ་ནི་བསམ་བློ་གཏོང་སྟངས་ཤིག་ཤེས་པ་ཡིན་ན་སྡུག་བསྔལ་བདེ་བའི་གྲོགས་ལ་འགྲོ་ཡ། དཔེ་རུ་ཆ་བཞག་ན་བློ་སྦྱོང་གི་ཉམས་ལེན་ཏོག་ཙམ་ཡོད་པ་ཞིག་ཡིན་ན། བསྟོད་ན་མི་དགའ་སྨད་ན་དགའ་ཟེར། སྨད་ན་རང་སྐྱོན་ཐེར་ལ་བུད། བསྟོད་ན་ང་རྒྱལ་ཕྲག་དོག་འཕེལ་ཟེར། དེ་རིང་འདུག་ཨ། མདོར་ན་ང་རང་ཚོས་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཡག་པོ་ཞིག་གཏོང་ཤེས་པ་ཡིན་ན། ཨེ་ནི། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཟེར་ནས། སྐྱིད་པ་བྱུང་ནས། དེའི་དགེ་བའི་འབྲས་བུ་རེད་ཟེར་ནས་དགེ་བ་དེ་སེམས་ཅན་གཞན་ལ་བསྔོས། སྡུག་པ་བྱུང་ན་ཨེ་ནི་རང་གིས་བསགས་པའི་སྡིག་པའི་འབྲས་བུ་རེད། ཨེ་ནི་རང་དང་རང་འདྲ་བའི་སྡིག་པ་བྱེད་མཁན་གྱི་སེམས་ཅན་མཐའ་ཡས་པ་ཡོད་རེད། དེའི་སྡིག་གི་སྡུག་བསྔལ་དེ་ངའི་སྒང་ལ་སྨིན་པར་ཤོག་ཟེར་ནས། སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་ཟེར། སྐྱིད་སྡུག་ ལེགས་ཉེས་ག་རེ་བྱུང་ནས་ཅིག་སེམས་པ་བཟང་པོ་གོང་ནས་གོང་དུ་འཕེལ་ཡ་ཅིག་སྒང་ལ་ཡ་འདྲིས་ཤེས་པ་བྱུང་ན། སྙིགས་མ་ལྔ་པོ་བདོ་བ་འདི། བྱང་ཆུབ་ལམ་དུ་འགྱུར་བ་ཡིན་གསུངས་བཞག་འདི་རེད་ཤག་སྣོད་བཅུད་སྡིག་པའི་འབྲས་བུས་ཡོངས་གང་སྟེ། མི་འདོད་སྡུག་བསྔལ་ཆར་ལྟར་འབབ་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་སྨོན་ལམ་ཆེན་པོས་སྦྱོངས། མདོར་ན་བཟང་ངན་སྣང་བ་ཅི་ཤར་ཡང་། ཆོས་ཀུན་སྙིང་པོ་རྟོགས་པའི་ཉམས་ལེན་གྱིས། བྱང་ཆུབ་སེམས་ཉིད་འཕེལ་བའི་ལམ་གྱུར་ཏེ། ཡིད་བདེ་འབའ་ཞིག་སྒོམ་པར་བྱིན་གྱིས་རློབས་གསུངས་བཞག་ད་འདི་རེད་འདུག་བ། ང་ཚོ་སྤྱིར་བཏང་ཁ་རྒྱུན་ལས། ལྟས་ངན་གཡང་དུ་ཁུག་ཟེར་རོ། རྐྱེན་ངན་གྲོགས་ལ་བསྒྱུར་ཟེར། འོ་དེ་འདྲ་ཅིག་གི་བསམ་བློའི་ཐོག་ནས་ཐབས་ཤེས་ཐུབ་ན། ཅིག་རྐྱེན་ངན་ག་ཚོད་འཕྲད་ནས་རྐྱེན་ངན་རུ་འཛིང་ནས་ཁོ་སེམས་ལ་ཞི་བདེ་དཀྲུག་མ་ཐུབ་ཡ་ཅིག་དང་། ད་དུང་ཅིག་རྐྱེན་ངན་འཕྲད་ཡོང་དུས་མི་ཚེ་འདི་གོ་ཆོད་སོང་བསམ་པའི་བསམ་བློ་འཁོར་ཡ་ཅིག་ཡོང་གི་རེད་བ། བསམ་བློ་གཏོང་མ་ཤེས་ན། དཀའ་ངལ་ཕྲན་བུ་ཅིག་འཕྲད་པ་དང་ག་པའི་སྐད་ལོག་ལུང་པ་གང་རྒྱབ། ཨ་ནི་སོ་སོ་མ་སྐྱིད་པ་སོ་སོའི་ཞོར་ལས་མི་ལ་ཨ་ནི་བརྡབ་གསིག་བཟོས་བྱས་རྙོག་དྲ་ཡོང་གི་རེད་བ། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་6་ལྷག་དུང་ཕྱུར་60་ལྷག་ཙམ་འདུག་ལྟོས་དང་གསལ་པོ་ཆགས་འདུག་བ། ག་ཚད་ཀྱི་སེམས་བག་ཕེབས་པ་བྱེད་པ་ཡིན་ན་དེ་སྐྱིད་པོ་ཡོད་རེད། ག་ཚད་ཀྱི་སེམས་ལ་ཡ་ཆགས་སྡང་གི་གཞན་དབང་དུ་གྱུར་བསྡད་པ་ཆགས་སྡང་དང་དུ་ལེན་བསྡད་མཁན་དེ་མི་ཚེ་སྐྱིད་པོ་ཁྱོན་ནས་ཡོད་མ་རེད། འདས་པ་བདེ་སྐྱིད་དང་བདེ་སྐྱིད་ཀྱི་དོན་དག་ལ་ཆགས་སྡང་དང་དུ་ལེན་པ་རེད་དེ་ཡོང་ཡག་པོ་སྡུག་ཞིག་མ་གཏོགས་མི་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོ་སེམས་པ་བཟང་པོ་བྱས་ཟེར་མཁན་དེ་ཆོས་ཀྱི་སྙིང་པོ་རེད་ཤག་ཆོས་ཀྱི་རྩ་བ། བློ་བདེ་པོ་བྱས་ཏེ། ཨ་མ་ལགས་བཞུགས་ཨ། ཨ་མ་ག་ནས་ཡོང་པ། ད་ཨོ་རི་ས་ནས། ཨོ་རི་ས་ནས་འོང་། ལ། ཨེ་ནི་ཨ་མའི་ག་ལེར་སྐྱིད་པོ་འདུག་གས། སྤུ་གུ་ཡོད་པས། སྤུ་གུ་ཚོ་ལ་ཞིག་གོ་རེད། སྤུ་གུ། སྤུ་གུ་14། སྤུ་གུ་14། ཨོ། ཨ་མ་སྤུ་གུ་14། བྱས་ན་ང་ཚོའི་མི་ས་ཡ་དྲུག་ལས་14་ཕན་ཡོད་ད། རྒན་ལགས་ག་དེ་འཇར་མན་གྲོགས་པོ་ཅིག་ཡོད། རི་མོ་བྲིས་མཁན་ཅིག་ཁོ་ཉི་མ་གཅིག་ང་ཐུག་ག་ཡོང་བྱས། ཁོ་དེ་ཨི་ཟི་རལ་ལ་ཕྱིན་པ་ཡིན་ས། བྱས་ནས་པེ་ལེ་སི་ཐན་ཡིན་ན་ཧ་ནི་ཅིག་ཅིག་ཟ། ཨ་མ་གཅིག་ལ་ཡ་སྤུ་གུ་ག་ཚོད་ཟ་བཅུ་གྲངས་ཤིག་འདུག་ད་ཁྱེད་རང་ཚོ་བོད་པ་ཚོས་སྤུ་གུ་མང་ཙམ་བཟོ་དགོས་རེད། དེ་འདྲ་བཤད་བྱུང་བ། རེད་བ། ད་མི་སྤྱིའི་འཛམ་བུ་གླིང་གི་གནས་ཚུལ་ཐོག་ནས་བཤད་ཡ་དང་ཡང་སྒེར་གྱི་སོ་སོའི་ཐོག་ནས་ཡང་མི་ཅིག་སྐྱེ་སྒོ་བཀག་ཡ་བཟོ་འདྲ་ཡང་ཁོ་འབྲེལ་བ་ཡོང་གི་རེད་བ་ད། མ་གཏོགས་ང་ཚོ་མི་སྤྱིའི་ཆ་ནས་བཤད་པ་ཡིན་ན་ང་ཚོ་མི་གྲངས་ཀ་ཉུང་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་ཕོ་གསར་མོ་གསར་ཚོས་སྤུ་གུ་ཧུར་ཐག་བཟོས་ཨ།